འོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་མོ་ཊ་ཁ་ལོ་བ་ཅིག་ཨ་ནི་ད་འདྲེ་དང་ཐུག་པའི་གི་ལོ་རྒྱུས་ཅིག་ཞུ་ཡས་ཡིན་ད། ཡིན་ནའི་ད་དེའི་སྒྲུང་དེ། ཨོ་ད་བཤད་སྲོལ་མ་འདྲ་བ་ཁག་མང་པོ་ཞིག་འདུག་ད་སུ་དངོས་གནས་ཡིན་འདུག་སུ་དངོས་གནས་མིན་ཧ་གོ་གི་མི་འདུག་དེ་ཡིན་ནའི་ད་གང་རུང་བ་ཅིག་ངས་ཅིག་ཞུས་བཞག་ན། ཅིག་བྱས་ན་ཡང་སྙན་པོ་ཡོང་སྲིད་ཀྱི་རེད་བ། ཡིན་ནའི་བཤད་སྲོལ་མ་འདྲ་བ་ཁག་མང་པོ་ཞིག་འདུག་ཨ་ནི་སྒྲུང་དེ་ད་ལོ་རྒྱུས་ཟེར་བ་རེད་བས། ད་འདི་ཡི་བྱུང་ས་དེ་ཡ་དེ་ལྷ་ས་བྱུང་བཞག་རྒྱུ་རེད་ཤག་ལྷ་སའི་གྲོང་ཁྱེར། ཨ་ནི་ན་ད་སྔས་མ་སྔས་མ་ཟེར་བ་རེད། ད་སྤྱི་ཚོགས་རྙིང་པ་ད་ཡིན་ས་མ་རེད། ད་ཕྱིས་སུ་ལ་ཡ་བོད་ས་ཤོར་ཚར་བའི་རྗེས་དུ་བ་དེ་ལ་རྗེས་དུ་བ་རེད་ཤག་ཨ་ནི་འོ་དེ་ནི་ད་ལྟ་ལྷ་ས་ལ་ཡ་མི་ད་ཁོ་མོ་ཊ་བཏང་ནས་གླ་ལེན་ནས་འགྲོ་མཁན་ཁ་ལོ་བ་ཅིག་ཡོད་རེད་ས། ཨ་ནི་ཁ་ལོ་བ་དེ་ད་ཉི་མ་རྟག་པར་ཁོ་རང་ལས་ཀ་དེ་རེད། ཨ་ནི་ཡ་མི་ཡར་མར་སྐྱེལ་ནས་ཨ་ནི་ལྟོ་གོས་དེ་ག་རང་དེ་གི་འགྲིག་འགྲོ་གི་ཡོད་ས་རེད་བ། བྱས་ཙང་ད་ཁོ་ཉི་མ་རྟག་པར་ཡར་མར་མི་ཡར་སྐྱེལ་མར་ལེན་ད་ག་ས་ག་ལ་རྒྱུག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 ་ཨ་ཉི་མ་གཅིག་ཁོ་ཤུ་བོ་འདྲ་དེ་ཆགས་བྱས། ཨ་ནི་ཐག་རིང་པོ་ཅིག་ལ་མི་ཅིག་མགྲོན་པ་ཅིག་ཕར་སྐྱེལ། ཚུར་ལོག་ཡོང་དུས་ད་ཁོ་བསམ་པ་ཨོ་ད་མི་འདྲ་ཅིག་རག་ན་ད་ནང་ལ་ཕར་ལོག་འགྲོ། ད་མཚམས་བཞག་ནས་ནང་ལ་ལོག་གི་ཡོད་ས་རེད་བ། ཕར་ཕྱོགས་མི་ཅིག་རག་ན་ཨ་ནི་ནང་ལ་ཕར་སྐྱེལ་དང་མཉམ་དུ་ནང་ལ་ལོག་ཡ་དང་མཉམ་དུ་ལ་ད་དེ་ཡག་པོ་ཅིག་ཡོད་ས་རེད་འདྲ་བསམ་གི་བསམ་གི་བྱས་ནས་ཨ་ནི་ད་ཁོ་གང་ལྟར་ནང་ལ་ལོག་ཡོང་ཡོད་ས་རེད་བ། ནང་ལ་མར་ལོག་ཡོང་དུས་ཙམ་པ་ཁོ་རང་ནང་མ་སླེབས་གི་སྤོ་རུ་དེ་ལ་ཡ་སྨན་ཁང་ཆེན་པོ་ཞིག་འདུག་ཨ། སྨན་ཁང་དེ་ད་ཁོ་རང་གི་ནང་དུ་ཐག་ཉེ་པོ་འདྲ་པོ་ཅིག་ལ་ག་ལ་འཁེལ་གི་ཡོད་ས་རེད། གང་ལྟར་སྨན་ཁང་ཆེན་པོ་དེ་གི་སྒོ་གི་མདུན་དེ་ལ་ཡ་ཨ་ནི་ཁོ་མོ་ཊ་བཀག་འདུག་ཨ། མོ་ཊ་བཀག་མཁན་དེ་ད་བུད་མེད་ཅིག་གིས་བུ་མོ་ལོ་གཞོན་གཞོན་ཅིག་གིས་ཕྱུ་པ་ར་གི་སོ་ནས་རས་ར་དཀར་པོ་གོན་མཁན་ཅིག་གིས་ད་གང་ལྟར་མོ་ཊ་དེ་བཀག་བྱས་ཨ་ནི་ཁོ་ཕར་ལྷ་སའི་གྲོང་ཁྱེར་གྱི་མཐའ་དེ་བ་ལ་ཁོ་རང་ནང་ཡོད། ཁོ་དེ་སྐྱེལ་ན་འགྲིག་གི་རེད་པས་ཟེར་ལབ་འདུག་བ། ད་ཁོ་སྤྱིར་བཏང་ནས་ད་ཤུ་བོ་ཆགས་ཡོང་གི་རེད། ཡང་འགྲིག་གི་འགྲིག་གི་རེད་ད། གལ་མི་འདུག་ཨ་ནི་བུ་མོ་དེ་ཁོ་གི་མོ་ཊ་ནང་བླུགས། བུ་མོས་ད་ཁོ་རང་གྲོང་ཁྱེར་གྱི་མཐའ་ལ་ཁོ་རང་གི་ནང་ཡོད་ཡོད་ཟེར་གྱི་འདུག་ཨ་ནི་དེ་ཕར་ད་ཁོ་སྐྱེལ་ག་ཕྱིན་ཡིན་ས་རེད། དེ་སྐྱེལ་དུས་ཙམ་པ་མོ་ཊའི་ནང་ལོགས་འཛུལ་ནས་འགྲོ་དུས་ཁོ་སྐད་ཆ་དམིགས་བསལ་གྱི་གས་བཤད་མ་སོང་། ཁོ་རང་ཡང་ཁ་བཙུམ་བསྡད་དེ་ཙང་མོ་ཊ་བཏང་། བུ་མོ་དེ་ཡང་ག་གས་ཅིག་སྐད་ཆ་བཤད་མ་སོང་། གང་ཟག་ཅིག་ད་ཁོ་རང་གྲོང་ཁྱེར་ཕར་བུད་ཚར་ནས་ད་ཁོ་རང་གི་ནང་གྲོང་ད་དེ་ཡང་ཡོད་ཅིག་ལ་ཡོད་ས་རེད། ད་ངའི་ནང་སླེབས་འགྲོ་འདུག་ད། ཁྱོད་ང་ནང་སླེབས་སོང་ན་ང་མི་གི་སྒོ་རྩ་ལ་སྒུག་བྱས་དེ་རུ་བྱེད་གས། ཁོ་རང་ཅག་ཕར་སྨན་ཁང་ལ་ཕར་འགྲོ་དགོས་ཀྱི་ཡོད། ཨ་ནི་ཁོ་སྒུག་ན་འགྲིག་གི་རེད་པས། འདི་ལབ་འདུག་ཨ་ནི་འོ་འགྲིག་གི་རེད་ཟེར། ད་ཁོ་ལ་ད་སྙིང་རྗེ་འགྲིག་ཡ་ཡིན་པ་རེད་བ། ཚུར་ཕྱོགས་ལ་སྟོང་པ་ཡོང་མི་དགོས་བ་མི་གཅིག་ཁེ་ཡ་ར་འོ་རེད་བ། འགྲིག་གི་རེད། ངས་སྒུག་བསྡད་འོ། ཁྱེད་རང་ནང་ལ་ག་རེ་ཅིག་བྱེད་དགོས་ཡིན་ན་དེ་བྱས་ནས་མར་ཤོག་ཨ་ནི་ངས་སྒུག་བསྡད་འོ་ཟེར་ནས་ལབ་ཡིན་ས་རེད་བ། ཨ་ནི་ད་རེས་མོ་ནང་སླེབས་སོང་། ག་རེ་ཟ་དེ་ནང་གི་སྒོ་ས་ལ་སླེབས་སོང་། ཨ་ནི་མར་ཡ་ཁོ་རང་ནང་ལ་ཡར་འཛུལ་འགྲོ་སོང་ཟེར་གྱི་འདུག་ད། ནང་ལ་ཡར་འཛུལ་བསྡད་སོང་། ད་ཁོ་མོ་ཊ་ནང་ལོགས་འཛུལ་ནས་མོ་རང་སྒུག་བསྡད་ས་རེད་བ། སྒུག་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 ད་འོ་ཙི་རྗེས་རིང་ཙམ་ལ་ད་སྒུག་གི་ཁེལ་ས་རེད། གང་ལྟར་མོ་གི་བུ་མོ་དེ་གི་ཡ་ཅ་ལག་འདྲ་ཅིག་འཁྱེར་བྱས་ནས་གང་ལྟར་མར་སླེབས་སོང་ས། དེ་རྗེས་རང་ཅག་ད་རང་ཁོ་སྨན་ཁང་ལ་ཕར་སྐྱེལ་ག་ཕྱིན་པ་ཡིན། དེ་སྐྱེལ་ནས་དེ་བཟོ་དུས་ཙམ་པ་ཨ་ནི་བུ་མོ་དེ་གིས་ཡ་ཟླ་གླ་ག་ཚོད་སྤྲད་དགོས་རེད་ཟེར། ད་ཅི་ཕར་ཅིག་སྐྱེལ་ཚུར་ལེན་ད་སྙིང་རྗེ་ལ་ཡ་ཟླ་གླ་ག་ཚོད་སྤྲད་དགོས་རེད་ཟེར་ནས་བུ་མོ་དེ་གིས་ལབ་ཡིན་ས་རེད་བ། ཨ་ནི་ཁོ་གིས་ཡ་སྒོར་མོ་40་སྤྲད་དགོས་རེད། ཕར་20་ཚུར་20། ད་སྒོར་མོ་40་སྤྲད་དགོས་རེད་ཟེར་ནས་ལབ་འདུག་བ། ལགས་སོ། ཨ་ནི་དེ་བཟོ་དུས་ཙམ་པ་བུ་མོ་དེ་གིས་ཁོ་ལ་ཡ་སྒོར་མོ་100་ཆེ་བ་རྒྱ་ལོ་ཞིག་སྤྲད་འདུག་བ། ད་རྒྱ་ལོ་དེ་སྤྲད་དུས་ཙམ་པ་ད་ཁོ་གིས་ཕར་སྒོར་མོ་60་ཐམ་པ་བུ་མོ་དེ་ལ་ཡ་ཕར་སློག་དགོས་ཀྱི་རེད་བ། དེ་བྱས་ཨ་ནི་ཁོ་རང་གིས་སྒོར་མོ་60་དེ་ཕར་སློག་སྒོར་མོ་40་དེ་ཁོ་རང་ཉར། དེ་བྱས་ནས་ད་དེ་བབས་བྱས་ནས་མོ་ད་རང་སྨན་ཁང་ལ་ཡར་ཕྱིན་སོང་། ད་རེད་ད་ཁོ་རང་ཤི་བོ་ཆགས་ཚར་རེད། ད་གཞན་དག་ འཁྱེར་ཡག་གི་ཐབས་ཤེས་མ་བྱས་ཅིག་ཁོ་ཤ་ཆ་ནང་ལ་ཚུར་ལོག་འདུག་བ། ནང་ཚུར་ལོག་དེ་སོང་ད་འདི་དགོང་དག་ཨ་ཤུ་བ་འདྲ་བོ་ཆགས། ཨ་ནི་དཀའ་ལས་ཁག་དེ་བྱས་ནས་ནམ་རྒྱུན་རྒྱུན་ལྡན་ལ་ཁོ་རང་ད་ཉི་མ་གཅིག་གི་གླ་ཆ་ཅིག་ཡོད་རེད་བ། ད་ཞོགས་ཀས་ནས་དགོང་དག་བར་དུ་ག་ཚོད་རྒྱུགས་ཡོད་ན་ད་གླ་ཆ་དེ་པེ་ཤག་ཉི་མ་གཅིག་ལ་ག་ཚོད་ག་ཚོད་བཟོ་ཡོད་མེད་དེ་ད་དགོང་དག་མ་ཉལ་སྔོན་ལ་ཡ་རྩིས་རྒྱག་ཆ་ཚང་བཟོ་དགོས་ཀྱི་འདུག་བ། དེ་ཉིན་མོ་དེ་ལ་ད་ཁོ་ཤུ་བ་འདྲ་བོ་ཆགས། དཀའ་ལས་ར་ཁག་ད་དེ་རིང་གཡུག་ཤོག་ད་སང་ཉིན་ཞོགས་ཀས་ཡར་ལངས་ནས་རྩིས་རྒྱབ། མ་འགྲོ་སྔོན་ལ་འདི་བཟོ་བཞག་འོ་བསམ། ཁོ་འདི་དགོང་དག་མར་ཉལ་བཞག་འདུག་བ། རྩིས་རྒྱབ་མི་འདུག་དེ་རེད། ཨ་ནི་ད་སང་ཉིན་ཞོགས་ཀས་ཡར་ལངས་ནས་ད་ལས་ཀ་མ་འགྲོ་ཡི་སྔོན་ལ་ཡ་ད་ཁ་སང་གི་ཚོང་ཡོང་འབབ་ག་ཚོད་ཙམ་སླེབས་ཡོད་མེད་དེ་ད་ཁོ་གིས་ཨ་ནི་ཞོགས་ཀས་ཡར་ལངས་ནས་པེ་ཤག་ག་པ་ཅིག་ནས་བླུགས་ཡོད་ན་དེ་ཚུར་བཏོན་བྱས་ནས་ཨ་ནི་རྩིས་རྒྱབ་འདུག་བ། ད་གང་ལྟར་རྩིས་རྒྱབ་དེ་བཟོ་དུས་ཙམ་པ་ཨ་ནི་སྒོར་མོ་100་བྱས་པ་དེ་རྫུན་མ་ཅིག་རེད་འདུག་བ། ཡ་ཁྱད་མཚར། ད་སྒོར་མོ་100་བྱས་པ་དེ་རྫུན་མ་ག་འདྲ་སེ་སླེབས་ཡིན། ད་ཁོ་བསམ་བློ་ཡག་པོ་ཅིག་བཏང་རེད། སྒོར་མོ་100་བྱས་པ་སྤྲད་མཁན་དེ་དེའི་དགོང་དག་ལ་བུ་མོ་དེ་མ་གཏོགས་གཞན་སྒོར་མོ་100་བྱས་པ་སུ་གཅིག་གིས་སྤྲད་མི་འདུག་བ་ཁོ་ལ། ཨོ་ཏག་ཏག་རེད། ད་བུ་མོ་དེ་གིས་ཁོ་མགོ་སྐོར་བཏང་། ཁོ་སྒོར་མོ་100་བྱས་པ་དེ་རྫུན་མ་ཅིག་སྤྲད། ད་ཁོར་ཕར་སློག་ཡ་དེ་ལ་སྒོར་མོ་60་ཐམ་པ་དེ་རྫུན་མ་མ་རེད་བ། ཁོ་གྱོང་རག་དེ་ཡོད་རེད་བ། ད་མི་ཡར་མར་སྐྱེལ་དགོས་དེ། དེ་ཁ་སྒོར་མོ་60་ཐམ་པ་དེ་ཕར་སྤྲད་ཚར་རེད་བ། ད་རྒྱ་ལོ་རྫུན་མ་ཆགས་བསྡད་ཟེར། འོ་ཡ་ད། ད་བུ་མོ་དེ་ཅིག་འཚོལ་ག་འགྲོ་ན་མ་གཏོགས་ཡོང་མ་སོང་བསམ་འདུག་བ། ད་ཁོ་ཞོགས་ཀས་ད་ལས་ཀ་མར་ཕྱིན་པ་འདུག་ཁོ་དང་པོ་ཨ་ལས་སྔོན་ལ་བུ་མོ་དེ་ད་སྨན་ཁང་ནང་ལ་འཚོལ་ག་འགྲོ་ན་ནི་སྨན་ཁང་ཆེན་པོ་རེད། ད་འདི་ནང་ལ་ད་བུ་མོ་དེ་རག་ཡ་ཁོ་ར་ཡོད་མ་རེད་བ། ཡིན་ནའི་ད་བུ་མོ་དེ་ནང་གི་ཧ་གོ་གི་ཡོད་རེད་བ། ད་ཏན་ཏན་ཁོ་ནང་ལ་འཚོལ་ག་འགྲོ་ན་ཏག་ཏག་རེད་དེ་ཡོད་རེད་བསམ་བྱས། ཨ་ནི་ཁོ་ཤ་ཇ་ཞོགས་ཀས་ཚོང་ཅིག་བརྗེས་ནས་མ་བསྡད་ནས་ཁོ་ཕ་གི་པེ་ཤག་དེ་དེ་འདྲ་ལ་འགྲོ་ཆོག་འདུག་བ། ཕ་གི་གྲོང་ཁྱེར་ཐག་བུ་མོ་དེ་ནང་ལ་ཕྱིན་པ་རེད་ད། བུ་མོ་དེ་ནང་ལ་ཕྱིན་ནས་བསྡད་སོང་ནས་ད་ཁོ་ནང་ཧ་གོ་གི་རེད། ཨ་ནི་སྒོ་རྡུང་ཡིན་ས་རེད་བ། སྒོ་རྡུང་བསྡད་སོང་དུས་ཙམ་པ་ཨ་ནི་རྨོ་ལགས་ཅིག་ད་རྨོ་ལགས་ཟེར་གི་ན་ཨ་མ་ལགས་ཅིག་མར་ཐོན་སོང་ཟེར་གི་འདུག་ད་ཨ་མ་ལགས་དེ་མར་ཐོན་ནས་བསྡད་སོང་དུས་ཙམ་པ་ཨ་ནི་ཨ་མ་ལགས་ལ་ཡ་སྐད་ཆ་དྲིས། ངས་ག་ད་ཁྱོད་རང་ཚོ་འདི་བུ་མོ་ག་པར་ཡོད། ཨ་ནི་ངས་མདང་དགོང་དེ་མ་གཏོགས་བྱས། དེ་ནས་ཕར་དེ་བྱས་པ་ཡིན། སྨན་ཁང་ལ་ཕར་དེ་བྱས་ནས་དེ་བྱས་པ་ཡིན། མདང་དགོང་ང་ལ་ཡ་སྒོར་མོ་100་སྤྲད་སོང་། དེ་སྒོར་མོ་100་དེ་རྫུན་མ་རེད་ཤག་ཁོས་ཀྱི་ཕར་སློག་སློག་དེ་སྒོར་མོ་60་ཐམ་པ་སློག་བཞག་ཡོད། ང་ཡིན་གཅིག་མིན་གཅིག་དེ་ལེན་དགོས་ཀྱི་ཡོད། མདང་དགོང་ང་མགོ་སྐོར་བཏང་། འོ་དེ་འདྲ་བྱས་སོང་ཟེར་ནས་ད་ཁོ་ངར་ངར་ཤུགས་ཤུགས་ཀྱི་ཐོག་ནས་ལབ་ཁ་བྱས་འདུག་ཨ། རྨོ་དེ་གིས་ག་རེ་ལབ་དགོས་པ་རེད་ད། ང་བུ་མོ་ཁ་སང་རང་གྲོངས་ཚར་བ་རེད། ད་ངའི་བུ་མོ་ག་འདྲ་སེ་སླེབས་ཀྱི་རེད་ད་དེ་ལ། ངའི་བུ་མོ་གྲོངས་ཚར་རེད། ཁ་སང་རང་བུ་མོ་གྲོངས་ནས་ད་ལྟ་ཕའི་ཕུང་པོ་ཁོ་རང་ཕ་གི་སྨན་ཁང་ནང་ལ་བཞག་བཞག་ཡོད། ཕ་གི་སྨན་ཁང་གི་ད་ཕུང་པོ་བཞག་ས་ཅིག་ཡོད་རེད་བ། དེ་ག་རེ་ཟེར་དགོས་རེད་ད། དེ་དྲི་མ་མ་ཁ་བ་དང་དེ་འདྲ་བཞག་ས་གི་ཕུང་པོ་བཞག་ས་ནང་ལ་བཞག་བཞག་ཡོད་རེད། ཁ་སང་རང་གྲོངས་པ་རེད། ད་ང་འདིའི་ནང་ལ་ཞག་སྡོད་བྱེད་བཞིན་པ་ཡིན། ཁྱོད་ང་དེ་འདྲས་ལབ་ནས་ག་ཡིན་དེ་ཡིན་རེད་ཟེར། ཨ་ནི་མོ་ཊ་བཏང་མཁན་དེ་གིས་ཏན་ཏན་ཡིན་ཟེར། ཁྱེད་རང་ཚོ་བུ་མོ་འདི་འདྲས་རེད་ཤག་དེ་ནས་འདི་ལོག་འདི་འདྲས་གོན་ཤག་ཁོ་གི་ལྕེ་ཡིས་དེ་འདྲས་དེ་འདྲས་ཅིག་ད་ཁོ་འོག་ནས་ཞུ་དགོས་པ་རེད། སྐད་ཆ་ཚང་མ་ཕ་ཡིན། ཁོ་བདེན་པ་བདེན་རྐྱང་ཡིན་ཟེར་ནས་དེ་ད་ཁྱད་མཚར་སོང་། སྨན་ཁང་ནང་ལ་ད་ཕ་གི་ཕུང་པོ་བཞག་ས་ལ་བཅོལ་བཞག་ཡོད་རེད། དེ་ནས་རྨོ་དང་ཁོ་རང་ཚོ་ཚང་མ་ཕར་ལྟ་ག་ཕྱིན་པ་རེད། ད་དེ་དོགས་པ་འདྲ་བོ་ཟ་གི་རེད་བ། ད་ཁྱད་མཚར་བསམ། གང་ལྟར་ཀྱང་ཕ་གིའི་སྨན་ཁང་ལ་ཕྱིན། སྨན་ཁང་གི་ད་ཌོག་ཊར་འདྲ་བོ་ད་ཁོ་ཌོག་ཊར་ཟེར་ད་ཨེམ་ཆི་ལགས་ཀྱིས་ཨ་ནི་ཕར་སྐད་ཆ་དྲིས་ཟེར་བ། བུ་མོ་ཏན་ཏན་གྲོངས་ཚར་རེད་པས་ཟེར་ལབ་དུས། བུ་མོ་གྲོངས་ཚར་རེད། བུ་མོ་གྲོངས་ཚར་ནས་ཕར་མ་ཚད་ཕ་གིའི་ཕུང་པོ་བཞག་ས་ནང་ལ་བཞག་བཞག་ཡོད་རེད། བུ་མོ་ག་འདྲས་ཟེར་ནས་ཡོང་གི་ཡོད་རེད། ཡོང་ཁོ་ར་སྲིད་ཀྱི་མ་རེད། ཨེམ་ཆི་ལགས་ཀྱིས་འདི་ལབ་འདུག་བ། དེ་ནས་ད་ཨེམ་ཆི་ལགས་ཀྱིས་ད་ཁྱེད་རང་ཚོ་བདེན་པ་མི་འདུག་བསམ་ན་ཕ་གིའི་ང་ཚོ་ཕུང་པོ་བཞག་ས་ལ་ཡ་ཕ་གིའི་ལྟ་ག་འགྲོ་ན་འགྲིག་གི་རེད། ཕུང་པོ་བཞག་ས་ནང་ལ་བཅོལ་བཞག་ཡོད་རེད་ཟེར་ནས། དེ་བྱས་ནས་དེ་ནས་ཨེམ་ཆི་ལགས་ཀྱིས་ཁྲིད་བྱས་ཕ་གིའི་ཕུང་པོ་བཞག་ས་ལ་ལྟ་ག་ཕྱིན་པ་རེད་ཟེར། ཕུང་པོ་བཞག་ས་ལྟ་ག་ཕྱིན་དུས་ཙམ་པ་ད་ཕུང་པོ་བཞག་ས་གི་ཕ་གིའི་ག་རེ་ག་རེ་ཅིག་ནང་ལ་བཞག་བཞག་ཡོད་ན་དེ་ཚུར་བཏོན་བྱས་ནས་རས་དཀར་པོ་ཅིག་གིས་མར་བཀབ་ནས་བཞག་བཞག་འདུག་ཟེར་འདུག་ཟེར། དེ་རས་དཀར་པོ་དེ་གིས་བཀབ་བཞག་ཡོད་དུས་ད་ཁོ་ཚོ་གིས་ད་རས་དཀར་པོ་དེ་མར་དེ་ལེན་བྱས་ནས་དེ་ག་འདྲ་ཡིན་ན་བསམ། ད་རས་དཀར་པོ་དེ་མར་ལེན་ནས་ནི་ཁོ་ཚོ་ལྟ་ཡི་ས་རེད་བ། ད་ནི་བུ་མོ་གྲོངས་ཚར་ཡོད་རེད་བ། དངོས་གནས་གྲོངས་བསྡད་ཡོད། ད་ཨ་མ་དེ་གིས་དེ་ངའི་བུ་མོ་ དེ་གྲོངས་ཚར་རེད་ཟེར། ག་འདྲས་སེ་སླེབས་ཀྱི་རེད་ཟེར། དེ་ནས་དེ་འདྲས་ལྟ་དུས་ཙམ་པ་ལ་ཁོའི་ལག་པ་ཡ་གཅིག་དེ་སྤ་ར་མར་བཙུམ་ནས་བསྡད་དེ་བྱས། དེའི་ནང་ལ་གཅིག་གིས་ཅ་ལག་འདྲ་ཅིག་འདུག་ཟེར་གྱི་འདུག་ཟེར། ད་ཡ་ཁྱད་མཚར་འདི་ག་རེ་ཡིན་ན་བསམ། དེ་ནས་ཁོང་ཚོ་གིས་ལག་པ་དེ་ཚུར་ཁ་ཕྱེ་ནས། ལག་པ་ཡ་གཅིག་དེ་ཁ་ཚུར་ཕྱེ་ནས་གཅིག་ལྟ་ཡི་ཟེར། ལྟ་དུས་ཙམ་པ། མདང་དགོང་དགོང་དག་མོ་ཊ་ཁ་ལོ་བ་དེ་གིས་སྒོར་མོ་60་ཐམ་པ་ཕར་སློག་བཞག་རྒྱུ་ཡོད་རེད་བ། དེ་རིལ་རིལ་བཟོས་ནས་བུ་མོ་དེ་གི་ལག་པར་འཇུས་བསྡད་ཡོད་རེད་ཟེར། འོ་དེ་ལྟ་ད་ཟེར་ད། མདང་དགོང་ངས་གི་སྒོར་མོ་60་སློག་རྒྱུ་དེ་འདི་རེད་ཟེར་ད། དེ་ངས་སྐད་ཆ་བཤད་ཡས་དེ་བདེན་པ་རེད་འདུག་བ་ཟེར་ད། བུ་མོ་འདི་ད་གྲོངས་ཚར་ན་ཡང་ད་འདི་འདྲའི་བཟོ་ནས་འགྲོ་གོ་ད། འདི་གདོན་འདྲེ་སྐྱེ་བ་ལེན་ཤག་ལབ་རེད་ཟེར་ད། ད་དངོས་གནས་ཕ་གི་ཁོ་གི་ལབ་ཡ་དེ་བདེན་པ་དེ་རྐྱང་ཆགས་བསྡད་གོ་རེད་བ། འོ་ཡ་ད་བྱས་ནས་དེ་ནས་ནང་མི་འདི་ཚོ་གིས་ད་ཡར་ཅིག་མར་ཅིག་ད་བླ་མ་དང་འདི་ཚོ་ལ་མོ་ད་རྩིས་རྒྱག་བྱས་དེ་བྱས་པ་རེད་ཟེར། ཨ་ནི་ད་མོ་ད་མོ་ནང་ལོགས་ལ་ཡ་ད་ཨ་ལེ་ངེད་ལ་ཕུང་པོ་དུས་ཚོད་ཉི་མ་གཉིས་གསུམ་ཅིག་བཞག་དགོས་གོ་རེད་བ། ང་ཚོ་རྩིས་རྒྱག་དུས་ཙམ་རྩིས་ཀྱི་ནང་ལ་ད་ག་རེ་མེད་ན་ག་རེ་ཡིན་ན་ཉི་མ་གཉིས་དང་གསུམ་བཞི་དེ་འདྲའི་བཞག་དགོས་ཡ་གི་རྩིས་ཀྱི་ནང་ལ་བབས་གོ་རེད་བ། ཨ་ནི་བླ་མ་ཡོད་ས་རེད། བླ་མ་དེ་གིས་ད་འདི་ཕུང་པོ་རྒྱུན་རིང་པོ་བཞག་དགོས་མ་རེད་ཟེར་ད། སང་ཉིན་ནས་ཕུང་པོ་མར་དེ་བཀྲབས་ཤོག་ཟེར་ད། ཨ་ནི་ཕུང་པོ་བཀྲབས་དེ་བྱས། ཕུང་པོ་བཀྲབས་ཚར་དུས་ཙམ་པ་ཨ་ནི་ཐལ་བ་དེ་དེ་གི་ད་གནས་རི་ཆེན་པོ་ཞིག་ཡོད་ས་རེད་བ། གནས་ཀྱི་གནས་རི་ཟེར་ནས་དེ་འདྲ་ཡོད་ཨ། ང་ཚོ་གནས་རྩ་ཆེན་པོ་དེ་འདྲ། འོ་དེ་འདྲའི་ཅིག་གི་ཡོད་ས་རེད། འོ་དེ་ཐལ་བ་དེ་གནས་རྩ་ཆེན་པོ་ཅིག་ཡོད་རེད། འོ་དེ་གི་མཐའ་དེ་ལ་ཡ་ག་ས་ག་ལ་ཡ་གཏོར་ཤོག་དེ་བྱས་ད་ནི་ཡོང་གི་མ་རེད། ད་ཁོ་རྣམ་ཤེས་དེ་ད་ལྟ་འགྲོ་བསྡད་དགོས་རེད། འོ་དེ་འདྲས་གསུངས་པ་རེད་བླ་མ་དེ། དེ་ནས་བླ་མ་དེ་གསུངས་པ་ནང་བཞིན་བྱས་ད་ཁོ་རང་ཚོ་གི་ཕུང་པོ་དེ་བཀྲབས། ཐལ་བ་དེ་གི་གནས་རྩ་ཆེན་པོ་ཅིག་ཡོད་རེད་བ། དེ་གི་གཡས་གཡོན་དུ་བ་ལ་དེ་ནས་གཏོར་ཡིན་ས་རེད་བ། དེ་གཏོར་རེད་ས། དེ་ནས་ད་སྨན་ཁང་དེ་གི་ནང་ལོགས་ཕར་ཚུར་ཕར་ཚུར་འགྲོ་དུས་ཙམ་པ་ད་དེ་སྐད་གྲགས་འདྲ་བོ་དེ་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲས་བྱས་ནས་བུ་མོ་ཅིག་འགྲོ་གི་ཡོད་རེད་ཟེར་འདྲ་བོ། དེ་འདྲས་དེ་འདྲས་བྱས་ནས་ད་ལོ་རྒྱུས་དེ་ཁ་གསལ་གཏིང་གསལ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་ཕར་ཚུར་འགྲོ་དུས་ཙམ་པ་མི་ཚང་མ་ཅིག་དགོང་དག་རེད་དུས་ཞེད་དགོས་ཡ་འདྲ་བོ་དེ་འདྲས་ཆགས་པ་རེད་ས། ཡིན་ནའི་ལས་འགའ་ཤས་ཀྱིས་ཟེར་ན། འོ་ད་འདི་གདོན་འདྲེ་འདི་རྗེས་ལ་ཡང་འགྲོ་གི་འདུག་ཟེར་འདྲ་བོ་དང་དེ་འདྲའི་ཡང་སྐད་ཆ་བཤད་སྲོལ་འདྲ་བོ་ཞིག་སླེབས་རེད། དེ་ཡིན་ནའི་ད་བཤད་བསྡད་ན་མ་གཏོགས་མི་སུ་གང་ཅིག་ཏུ་དེ་ནས་བཟུང་སྟེ་ཐུག་མི་འདུག་བ། ཁོ་ཚོ་རྩ་བ་ཉིད་ནས་ཐུག་མི་འདུག་ཡིན་ནའི་ད་མི་སུ་གིས་གཅིག་གཅིག་སྐད་ཆ་གཅིག་གཅིག་བཤད་ཡ་གཅིག་འགྲོ་གི་ཡོད་རེད། འགྲོ་གི་འདུག་ཟེར་ཡ་འདྲ་བོ་དང་དེ་འདྲའི་ད་མང་པོ་ཅིག་བྱུང་བ་རེད། དེ་ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ལ་བུ་མོ་དེ་རྗེས་ལ་མཐོང་མཁན་སུ་གཅིག་བྱུང་ཡོད་མ་རེད་ས། འོ་དེ་འདྲའི་ཅིག་ལོ་རྒྱུས་ཅིག་བཤད་སྲོལ་ཞིག་འདུག་ཡིན་ནའི་ད་དེ་བཤད་སྟངས་མ་འདྲ་བ་ཁག་མང་པོ་ཞིག་འདུག་ད་སུ་སུ་གི་བདེན་པ་ཡིན་དང་ད་བདེན་པ་ཟེར་བ་རེད་པས། ཅིག་དངོས་གནས་དྲང་སྲོལ་འདྲ་ག་རེ་རེ་ཡིན་མིན་མི་ཤེས། ཡིན་ནའི་ད་ང་རང་གོ་རྒྱུ་ད་འདི་སྙན་པོ་ར་ཞིག་འདུག་ལས་ནས་མ། ཁྱེད་རྣམ་པ་ལ་ཞུ་བྱ་ཡིན། ལགས་སོ། ནི་སྒྲུང་རྫོགས་སོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།